དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁང་གི་འགྲེམས་སྟོན་ཚན་པས་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོར་དྲ་རྒྱ་གསར་པ་ཞིག་སྒོ་འབྱེད་གནང་ཡོད་པའི་སྐོར་དང་། དམིགས་ཡུལ་གཙོ་བོ་འདྲ་ཞུས་པ་ཡིན་ན། ད་རྒྱལ་སྤྱིའི་ནང་ལ་བོད་ཀྱི་གནད་དོན་དེ་ཁྱབ་སྤེལ་ཤུགས་ཆེ་རུ་འགྲོ་ཡས་ལ་དམིགས་ཡོད། བྱེ་བྲག་ཏུ་ཨ་ནི་ཅིག་བོད་ཀྱི་འགྲེམས་སྟོན་ཁང་དེ་ད་ཅིག་རྒྱལ་སྤྱིའི་སྡིངས་ཆའི་ནང་རག་ཡས་ཀྱི་ད་ཅིག་འབད་བརྩོན་ཞུ་ཡས་ལ་དམིགས་ནས། ཨ་ནི་ང་ཚོ་ཆེད་དུ་ད་དེ་རིང་ཉིན་མོ་ཅིག་སྲུང་བརྩི་ཞུ་གི་ཡོད། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁང་གི་འགྲེམས་སྟོན་ཚན་པས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོར་དྲ་རྒྱ་གསར་པ་ཞིག་སྒོ་འབྱེད་གནང་པའི་སྐོར་ལ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། འདི་ཚེས་18ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་དང་འབྲེལ་བའི་ལས་འཆར་ཁག་ཅིག་གོ་སྒྲིག་ཞུས་པའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དབུ་བཞུགས་ཐོག་བོད་པའི་གསར་འགོད་པ་དང་རྒྱ་གར་གསར་འགོད་པ་སོགས་ལྷན་ཚོགས་ཡོད་པའི་ཐོག་ཕྱི་དྲིལ་འགྲེམས་སྟོན་ཚན་པའི་འགན་འཛིན་དྲུང་གཞོན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། བོད་ཀྱི་འགྲེམས་སྟོན་ཁང་ནས་ད་རེས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་36པའི་ཐོག་མཉམ་ཞུགས་གནང་བ་དེ་ཐེངས་དང་པོ་ཆགས་ཀྱི་ཡོད་པ་དང་། ཐེངས་འདིའི་འགྲེམས་སྟོན་ཉིན་མོ་འདིར་རྒྱལ་ཁབ་ཁག་120དང་འགྲེམས་སྟོན་ཁང་35000ཙམ་ཞིག་ནས་སྲུང་བརྩི་ཞུ་གི་ཡོད་པ་དང་། འདི་ལོའི་བརྗོད་གཞི་དེ་ཡང་འགྲེམས་སྟོན་གསོག་འཇོག་བརྒྱུད་སྤྱི་ཚོགས་ནང་འབྲེལ་ལམ་བསྐྲུན་རྒྱུ་ཞེས་པ་དེ་ཡིན་ཅིང་། བོད་ཀྱི་འགྲེམས་སྟོན་ཁང་ནས་མཉམ་ཞུགས་བྱེད་དགོས་དོན་གཙོ་བོ་དེ་རྒྱལ་སྤྱིའི་ནང་བོད་ཀྱི་གནད་དོན་འདི་ཁྱབ་སྤེལ་ཤུགས་ཆེ་རུ་གཏོང་ཐབས་དང་། བྱེ་བྲག་ཏུ་བོད་ཀྱི་འགྲེམས་སྟོན་ཁང་འདི་རྒྱལ་སྤྱིའི་སྡིངས་ཆའི་ཐོག་སླེབས་ཐུབ་པའི་ཆེད་དུ་དམིགས་པ་ཞིག་ཡིན་ཞེས། རྒྱལ་སྤྱིའི་འགྲེམས་སྟོན་ཁང་ནང་མཉམ་ཞུགས་གནང་དགོས་ཀྱི་དམིགས་ཡུལ་གཙོ་བོ་འདྲ་ཞུས་པ་ཡིན་ན། ད་རྒྱལ་སྤྱིའི་ནང་ལ་བོད་ཀྱི་གནད་དོན་འདི་ཁྱབ་སྤེལ་ཤུགས་ཆེ་རུ་འགྲོ་ཡས་ལ་དམིགས་ཡོད། བྱེ་བྲག་ཏུ་ཨ་ནི་ཅིག་བོད་ཀྱི་འགྲེམས་སྟོན་ཁང་འདི་ད་ཅིག་རྒྱལ་སྤྱིའི་སྡིངས་ཆའི་ནང་རག་ཡས་ཀྱི་ད་ཅིག་འབད་བརྩོན་ཞུ་ཡས་ལ་དམིགས་ནས། ཨ་ནི་ང་ཚོ་ཆེད་དུ་ད་དེ་རིང་ཉིན་མོ་ཅིག་སྲུང་བརྩི་ཞུ་གི་ཡོད། དེ་ནས་སྐུ་མགྲོན་གཙོ་བོ་སྲིད་ཚབ་ཆོས་རིག་བཀའ་བློན་མཆོག་ནས་བོད་ཀྱི་འགྲེམས་སྟོན་ཁང་གི་དྲ་རྒྱ་གསར་པ་www.tibetmuseum.org ཞེས་པ་དེ་དབུ་འབྱེད་གནང་སོང་། ཕྱི་དྲིལ་འགྲེམས་སྟོན་ཚན་པའི་འགན་འཛིན་དྲུང་གཞོན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དྲ་རྒྱ་གསར་པ་བཟོ་དགོས་པའི་དམིགས་ཡུལ་གཙོ་བོ་དེ་བཞུགས་སྒར་ཁུལ་དུ་ཕེབས་མ་ཐུབ་མཁན་འཛམ་གླིང་ཡུལ་གྲུ་གང་སར་ཡོད་པ་ཚོས་བོད་ཀྱི་འགྲེམས་སྟོན་ཁང་གི་ནང་ཡོད་པའི་པར་རིས་དང་བོད་དོན་དང་འབྲེལ་བའི་གསུང་བཤད་གོ་སྒྲིག་ཞུས་པ་ཁག་དྲ་ལམ་བརྒྱུད་གཟིགས་ཐུབ་ཡ་དང་། ལྷག་པར་དུ་ས་གནས་ས་ཐོག་ལ་དོ་བདག་རང་ཉིད་ནས་ས་གནས་ནང་འགྲེམས་སྟོན་གོ་སྒྲིག་ཞུ་རྒྱུའི་འཆར་གཞི་ཡོད་ན་དྲ་རྒྱའི་བརྒྱུད་ཕབ་ལེན་ཞུ་རྒྱུའི་ཆ་རྐྱེན་ཡང་བཟོས་ཡོད་ཞེས་ཁོང་གིས། གལ་སྲིད་ས་གནས་ས་ཐོག་ནང་ལ་དོ་བདག་རང་ཉིད་ཀྱིས་ཡང་ཅིག་ས་གནས་ནང་འགྲེམས་སྟོན་ཞུ་ཡས་ཀྱི་དེ་འདྲའི་འཆར་གཞི་འདྲ་ཡོད་པ་ཡིན་ན། འདི་ནས་ང་ཚོས་དྲ་རྒྱའི་བརྒྱུད་ལམ་བརྒྱུད་ནས་ཨ་ནི་མར་ཕབ་ལེན་ཞུས། ཁོ་རང་ཚོ་ས་གནས་ལ་པར་སྐྲུན་ཞུས་བྱས་ནས་ནི་འགྲེམས་སྟོན་གོ་སྒྲིག་ཞུ་ཡས་ཀྱི་ཡང་མཐུན་འགྱུར་དེ་ནས་བསྐྲུན་བཞག། སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་ལགས་ཀྱིས་གསུང་བཤད་གནང་དོན་དུ། བོད་མིའི་འཚེ་བ་མེད་པའི་ལྟ་གྲུབ་དེ་དང་བོད་པའི་གོམས་གཤིས་བཟང་པོ་ཡོད་པ་དེར་འཛམ་གླིང་འདིའི་ནང་རྩ་ཆེན་པོ་དང་མཐོང་ཆེན་པོ་བརྩི་གི་ཡོད་པ་སོང་། དྲ་རྒྱ་འདི་བརྒྱུད་ནས་བོད་ཀྱི་རྩ་ཆེའི་རིག་གཞུང་དང་ལྷག་པར་དུ་བོད་ནང་རྒྱ་ནག་གཞུང་གིས་གཏོར་བཤིག་ག་ཚོད་གཏོང་ཡོད་མེད་དང་། བོད་མི་ཚོས་དཀའ་སྡུག་ག་ཚོད་མྱོང་གི་ཡོད་མེད། ད་ལྟའི་བོད་ནང་གནས་སྟངས་ག་འདྲ་ཡོད་མེད་བཅས་ཀྱི་སྐོར་ལ་ཁྱབ་སྤེལ་གནང་ཐུབ་པ་ཞིག་ཡོང་རྒྱུའི་རེ་བ་ཡོད་ཞེས་གསུངས་དོན། དྲ་རྒྱ་དེའི་བརྒྱུད་བྱས་ནས་འཛམ་གླིང་འདིའི་སྒང་ལ་ང་ཚོ་བོད་ཀྱི་གནས་སྟངས་དེ་དང་། ད་ལྟ་བོད་ནང་ལ་སྡུག་བསྔལ་ཡོད་པ་དེ་དང་། སྔ་ཆད་རྒྱ་མི་གིས་གཏོར་བཤིག་ག་ཚོད་བཏང་ཡོད་པ་དང་། དེ་གའི་གསལ་པོ་བཟོ་ཐུབ་ཡ་རྗེས་ང་ཚོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་རེད་བསམ་འདུག། བྱས་ཙང་དེའི་ཐབས་ལམ་དེ་ད་རེས་དྲ་རྒྱ་འདིའི་ཐོག་ནས་ལ་ནི་གནང་དགོས་ཀྱི་རེད། གནང་དགོས་ཀྱི་རེད། ཐེངས་འདིའི་འགྲེམས་སྟོན་དུ་ཕེབས་པའི་དཔེ་སྟོན་སློབ་གྲྭའི་འཛིན་རིམ་10པའི་སློབ་མ་ཕུར་བུ་སྒྲོལ་མ་ལགས་ཀྱིས་རང་ཉིད་ཀྱི་མཐོང་ཚུལ་སྐོར་ལ་ངོ་སྤྲོད་གནང་དོན། དེ་ནང་ཡོད་རྒྱུ་གི་བོད་ནང་གི་གནས་སྟངས་དང་ཕྱིའི་ནང་དང་ཕྱིའི་གནས་སྟངས་ཚང་མ་ཧ་ཅང་གི་འགྲེལ་བཤད་ཡག་པོ་བརྒྱབ་འདུག། དེ་ནང་བཞིན་ནི་གོ་རིམ་དང་བཅས་པ་ཅིག་ག་འདྲ་བཞིན་བོད་ནས་བྲོས་ལོས་ཡོད་མེད་དང་། ཨ་ནི་བོད་མི་དེ་ཚོ་བཙན་བྱོལ་ལ་ག་འདྲས་ཕེབས་མེད་དེ་འདྲའི་སྐོར་ལ་ཨ་ནི་ཧ་ཅང་གི་ཞིབ་ཕྲ་གནང་འདུག་ལ། དེ་ནང་བཞིན་ང་རང་གིས་ཨ་ནི་དེ་ལ་ཡོད་རྒྱུ་རྒྱ་ཁ་ཤས་ཤིག་ད་འོ་འདི་ཚོ་ལ་ཡང་ནི་འགྲེལ་བཤད་ཏོག་ཙམ་ཞིག་གིས་ང་རང་ག་ཚོད་ཤེས་འདུག། དེ་རིང་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩིའི་སྐབས་དེར་བོད་ཀྱི་འགྲེམས་སྟོན་ཁང་ནས་འགྲེམས་སྟོན་གསལ་བཤད་ཀྱི་ལས་རིམ་དང་། ཐང་བྲིས་པ་པ་སངས་ལགས་ཀྱི་སྐུ་ཐང་བྲིས་སྲོལ། ཆོས་ལྡན་ལགས་ཀྱི་བོད་ཀྱི་སྒྲ་སྙན་རོལ་དབྱངས་བཏང་སྟངས། དཔེ་སྟོན་སློབ་གྲྭའི་སློབ་ཕྲུག་ཚོས་བོད་ཆོལ་ཁ་གསུམ་གྱི་ཆས་གོས་གཟིགས་འབུལ་དང་། དེ་བཞིན་བོད་ཀྱི་ཆབ་སྲིད་བཙོན་ཟུར་དགའ་ལྡན་གྲྭ་བག་གྲོ་ལགས་དང་ཟླ་བ་ཚེ་རིང་ལགས་གཉིས་ནས་སོ་སོའི་མྱོང་ཚོར་དང་བོད་ནང་གི་གནས་སྟངས་ངོ་སྤྲོད་གནང་རྒྱུ་དང་། ཉིན་རྒྱབ་བོད་དོན་དང་འབྲེལ་བའི་གློག་བརྙན་ཁག་ཅིག་གཟིགས་འབུལ་གྱི་སྒོ་ནས་ཉིན་གཅིག་གི་རིང་སྲུང་བརྩི་ཞུ་རྒྱུ་ཡིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས།